བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་དེ་རིང་ཨ་ཅག་ཟླ་བ་སྒྲོལ་མ་ར། ཨ་ཅག་ཟླ་བ་སྒྲོལ་མ་སླེབས་ཡོད། ཨ་ནི་ང་ཚོའི་ཨ་ཅག་ཟླ་བ་ཁོ་རང་ད་སྔོན་མ་སྔོན་མ་ཝ་ཊི་སི་ཨེབ་དང་ཕེ་སི་བུག་དང་དེ་འདྲའི་ནང་རང་ཚོ་གི་མཐོང་ཡོད་ཀྱི་ར། ཨ་ནི་ཨ་ཅག་ཟླ་བ་རང་རེད། ཨ་ནི་ང་ཚོའི་དེ་རིང་ད་མོ་རང་ད་འུ་ཐུག་ནས་ད་ད་ལྟ་ཡུ་ཊུབ་ནང་ལ་ང་ཚོའི་མོ་རང་ད་ཐོན་མ་ཐོན་ཀ་མེད་འགྲོ་ཅིག་ཁེལ་ར། འོ་དེ་གི་ཨ་ནི་མོ་རང་རང་ད་དེ་རིང་ང་རང་མཉམ་དུ་ཡོད། དེ་རིང་མོ་རང་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཤག་ད་ཡིན་ང་ཚོ་སྔོན་མ་ཨ་ཅག་ཁོ་རང་ད་སྐུ་ངོ་ལགས་ལ་ཡར་ཞུས་ར། སྐུ་ངོ་ལགས་ལ་ཞུས་ཡིན། ཨ་ནི་སྐུ་ངོ་ལགས་ཀྱིས་གསུངས་སོང་། ད་རོགས་པ་ད་མ་བྱས་པ་ཡིན་པས། ག་ལ་ན་ང་ཨིན་ཇི་སྐུ་ངོ་ལགས་ཀྱིས་ད་ཁོ་རང་ལ་ད་ག་ལོར་ད་རི་སི་པོན་སི་བལ་མང་པོ་ཡོད་རེད། ལས་འགན་མང་པོ་ཡོད་ཙང་ཨ་ནི་ད་ང་ལ་བང་རིམ་ད་ང་ཚོ་གི་ནང་བཟོ་ཡ་གི་སི་ཊེབ་བྷའི་སི་ཊེབ་ཡོད་ར། འོ་འདི་ང་ད་བདུན་པ་འགྲོ་རེད་ཤག་ཨ་ནི་ང་ནི་བདུན་པ་ལབ་ན་ད་ཨིན་ཇི་ད་སྒུག་བསྡད་འོ་ར་ལ། ཨ་ནི་འདི་གི་ཕྱི་ནས་ང་ཅི་ཡང་སྒུག་ཐུབ་ས་མ་རེད། ག་ལ་ན་ནང་ཆུང་ཆུང་ཅིག་བྱས། ཨ་ནི་འདི་སྒང་ལ་ང་ལ་ཁྲུས་ཁང་ལབ་ན་འདྲ། གསང་སྤྱོད་ལབ་ན་འདྲ། ཨ་ནི་ཅིག་སོ་སོ་གི་ཡིན་ལབ་ན་ས་ཆ་ཅི་ཡང་མེད། ཨ་ནི་ང་ད་ལྟ་རྒྱུད་པ་རྒྱ་ཤོད་ལ་སྤྲད་སོང་ར། ཁང་གླ་དང་པོ་ལ་ཨ་ནི་མི་གང་གསུམ་ག་ཅིག་སྤྲད་སོང་། འོ་དེ་གི་ཨ་ནི་ང་ད་དེ་ལ་རྒྱག་ཡ་གི་འཆར་གཞི་ཡོད་ར། ཨ་ནི་ང་ནི་མོག་མོག་བཙོང་། གྲོ་པ་བཙོང་། ལ་ཕིང་བཙོང་བྱས་ནས་འདི་ད་ལྟ་བར་དུ་ཁེ་བཟང་འདྲ་བོ་ད་འདི་ག་མེད། ཨ་ནི་དཀོན་མཆོག་བཀའ་དྲིན་གྱིས་ན་ཚ་བྱུང་མ་སོང་ར། ཨ་ནི་ད་ག་ལོར་ད་ག་ལ་ན་དཀའ་ངལ་ཆེན་པོ་ཡོད་ཙང་ག་ལ་ན་སྤུ་གུ་གསུམ་ཡོད་ར། སྤུ་གུ་གཅིག་ནི་ལོ་10་རེད། གཅིག་ནི་8་རེད། གཅིག་ནི་4་རེད། ཨ་ནི་ད་དེ་གི་ཕྱི་ལོགས་ལ་ཅིག་ལས་ཀ་བྱེད་ག་འགྲོ་བསམ་ན་ནི་བྱེད་ཐུབ་མི་འདུག་སྤུ་གུ་གཡུག་ནས་སྤུ་གུ་གཅིག་མཐོ་ཤོས་འགྲོ་ན་ནི་ང་ཚོ་ཕ་མ་ལ་ད་དཀའ་ངལ་ཆུང་ཆུང་པོ་ཅིག་ཆགས་ཚར་ར། འོ་དེ་འདྲ་བྱས་ནས་ཨ་ནི་ང་འགྲོ་ང་དང་ཁྱོ་ག་གཉིས་ཀ་འགྲོ་གི་མ་རེད། ག་ལ་ན་ང་དེ་ལ་ཨིན་ཇི་ང་མོག་མོག་བཙོང་ན་འདྲ་ག་རེ་བྱེད་ན་འདྲ་ཁོ་གི་པག་ལེབ་ལྟར་ང་མོག་མོག་བཟོ་གོ་ར། འོ་དེ་འདྲ་བྱས་ནས་ང་ཚོ་གཉིས་ད་ལོ་8 9་འགྲོ་སོང་། ད་ལྟ་ཡར་རྒྱས་ཅིག་འགྲོ་མ་སོང་། ཡིན་ནའི་དཀོན་མཆོག་བཀའ་དྲིན་གྱིས་ན་ཚ་བྱུང་མ་སོང་ར། ཡིན་ནའི་ནང་རྒྱབ་པའི་འདྲ་བོ་དང་ཨེ་འདྲ་ཅིག་ཡོད་ར། དེ་ནི་ང་ལ་དཀའ་མེད་འདྲ་བོ་ཅིག་འོང་མ་སོང་། ད་ང་ཡག་པོ་ཡོད་ན་ང་ཨེ་འདྲ་སློང་ས་མ་རེད་ལ། འོ་འདི་འདྲ་རེད་ལ། འོ་འདི་འདྲ་རེད། རེད་རེད། ཨ་ནི་ཨ་ཅག་ཁོ་རང་གིས་ད་ང་ཚོ་གཞིས་ཆགས་སྐུ་ངོ་ལ་ཡིན་ན་གི་ཡིན་ཅིག་ད་ད་ལྟ་ཉམ་ཐག་ལ་རོགས་པ་ཅིག་མ་བྱེད་པ་དེ་འདྲའི་ཁེ་པོ་དེ་མ་རེད་ར། ཡང་སྐུ་ངོ་ལ་ཁོ་རང་ཕྱག་ལས་མང་པོ་ཡོད་ར། འདི་ག་ལ་གི་ཉམ་ཐག་ཚང་མ་ལ་རོགས་པ་བྱེད་དེ་བ་ད་ད་ལྟ་ཡིན་ཅིག་ཨ་ཅག་ཁོ་རང་ད་དཀའ་ངལ་ཡོད་ཆེན་པོ་འཕྲད་དེ་ད་འོ་དེ་གི་ད་ལྟ་ང་ཚོ་ད་དེང་སང་དུས་ཚོད་ལ་ད་ང་རང་ཚོ་ད་བོད་པ་ང་ཚོ་བོད་པ་ཚང་མ་གི་ད་ཡིན་ཅིག་ང་རང་ཚོ་དྲ་རྒྱ་ད་རང་དུས་ནས་ཨ་ནི་ཚང་མ་ལ་སྙིང་རྗེ་སྐྱེས་ནས་ཨ་ནི་དངོས་གནས་དྲང་གནས་ཀྱི་སྐྱོ་བོ་ལ་ད་ལྟ་བར་དུ་ཚང་མ་གི་རོགས་པ་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་ཡང་། ད་ལྟ་ཨ་ཅག་ཁོ་རང་གིས་ད་རང་སེམས་ཤུགས་སྐྱེས་ནས་ད་ཡུ་ཊུབ་ནང་ལ་ཐོན་ཡས་ཀྱི་ཨ་ནི་དོན་དག་གཅིག་གཙོ་བོ་གཅིག་ད་འདི་རེད། ད་ང་ཚོ་བོད་པ་མི་ཚང་མ་གིས་ཨ་ཅག་ཁོ་རང་ལ་རོགས་པ་བྱེད་ཀྱི་རེད་བསམ་ཡོད་ཡང་ཨ་ནི་ཨ་ཅག་ཁོ་རང་གིས་དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་དེ་ར་བ་དེ་ཨ་ནི་ང་རང་ཚོ་ད་བོད་པ་མི་ཚང་མ་ཨ་ནི་ལྟད་མོ་ལྟ་མཁན་ཚང་མ་ལ་ད་ཨ་ཅག་ཁོ་རང་ལ་སྒོར་མོ་50་ག་ཚོད་ཀྱི་ཞལ་འདེབས་རྒྱག་ཐུབ་མཁན་ཡོད་ན་སྐུ་མཁྱེན་ཨ་ཅག་ཁོ་རང་ལ་རོགས་པ་བྱེད་རོགས་གནང་། དངོས་གནས་དྲང་གནས་ཀྱི་དཀའ་ངལ་འཕྲད་དེ་ར་ཡང་འོ་དེ་གི་ད་མི་ལ་དེ་དཀའ་ངལ་འཕྲད་ན་མ་ཤེས་ད་ཨེ་འདྲ་ལྟད་མོ་ནང་དང་ཨེ་འདྲ་ཡུ་ཊུབ་ནང་སུས་ནས་གླེང་མཁན་བྱུང་མ་ར། སོ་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 ད་དཀའ་ངལ་འཕྲད་ད་འུ་ཐུག་ཆོམ་རྒྱག་ལ་ད་འོ་དེ་ད་རང་ཚོ་འདི་ཆ་དེ་རེད། ཨ་ནི་ཚང་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་སུ་ཡིན་ན་གི་ཅིག་རོགས་པ་བྱེད་མཁན་ཡོད་ན་ཨ་ནི་ཨ་ཅག་ཁོ་རང་ལ་གི་ཀོན་ཊེག་བྱེད་མཁན་ཡོད་ན་ཨ་ནི་ངའི་ཕོན་ནམ་བར་ཨ་ཅག་ཁོ་རང་ལ་ཅིག་བཞག་འོ་ངས་ཨ་ཅག་བཞག་འོ་ར། སུ་ཡིན་ནས་ཀོན་ཊེག་བྱེད་རོགས་གནང་། ཨ་ནི་ད་ང་ཅིག་ལབ་ཡ་འདུག་ར། ཨ་ནི་ངས་ཀྱི་ད་མི་ཁ་ཤས་བསམ་གོ་ར། ཁྱོ་ག་ལས་ཀ་བྱེད་ཀྱི་མི་འདུག་ཅིག་ག་རེ་ནས་བསམ་གོ་ར། ཡིན་ནའི་ཁྱོ་ག་ལས་ཀ་མ་བྱེད་ཡ་མ་རེད། ལས་ཀ་བྱེད་གོ་རེད། ང་སྤུ་གུ་གསུམ་གྱི་ང་གཅིག་པུ་མོག་མོག་དར་ཨེ་འདྲ་བྱེད་ན་ང་སྤུ་གུ་མཐོ་ཤོས་འགྲོ་གོ་རེད། ཚང་མས་བྱེད་གོ་ར། ད་ཡིན་ནའི་ང་ལས་ཀ་བྱེད་དུས་ང་མོག་མོག་བཙོང་ག་འགྲོ་དུས་ནང་གཙང་མ་བཟོ་ཡ། ནང་གི་ཁྲུས་ཆུ་ད་ག་རེ་བཀྲུ་ཡ་ཡོད་རྒྱུ་ཚང་མ་ད་ཁོ་གིས་ཚང་མ་གྲ་སྒྲིག་བྱེད་ན་ང་ནང་མར་སླེབས་དུས་གཙང་མ་གཙང་རྐྱང་བྱས་ནས་བཞག་གོ་རེད། ད་འདི་བས་ཁྱོ་ག་ཅིག་གིས་སྙིང་རྗེ་བྱེད་གོ་རེད། ད་ཕྱི་ལོགས་ལ་ད་ཁོ་ལས་ཀ་འདི་ཅིག་ཡོད་སོ་སོ་འཇོན་ཐུབ་ཡ་ད་ག་རེ་ཡིན་ནའི་སྔོན་མ་ནས་བྱས་ཚར། ཤིང་སྐྱ་ཡ་བཙོང་ཡ་ཚང་མ་བྱས་ཚར་གོ། ད་ད་ལྟ་ཁོ་འཇོན་གྱི་མེད་ག་ལབ་ན་སྐྱེས་པ་དེ་ཁོ་ནད་པ་རེད། འོ་འདི་མགོ་མ་ར། ད་ཡིན་ནའི་ང་རང་ནང་ལ་མོག་མོག་ད་རེད། ད་ཁོ་ག་ལས་ཀ་ག་རེ་བསྐུར་ན་ཁོ་བྱེད་གོ་ར། ད་ཕྱི་ལ་མི་ལ་ར་ཡག་པོ་མཐོང་གི་མེད་ཁོ། ད་མི་སུ་ཡིན་ནའི་ནང་འགྲོ་གི་མ་རེད་ཁོ་ལ། ག་ལབ་ན་འཁྱམ་འདི་གས་རོ་མཐོང་གོ་ར། ཡིན་ནའི་ཁོ་ཨེ་འདྲ་མ་རེད། ནང་ལ་ལས་ཀ་བྱེད་དགོས་རེད། ཁོ་རང་ནང་ལས་ཀ་ཚར་སོང་ན་ཁོ་རང་ལོག་འགྲོ་དགོས། ད་བཙུན་མོ་སོ་སོ་གྲོགས་པོ་འཆམ་པོ་ཡིན་ན་འདྲ་ག་བ་ཡིན་ན་འདྲ་འགྲོ་དགོས། མི་དུ་ནས་ཚང་མ་དེ་ག་རང་རེད། ཁྱོ་ག་ནང་ལས་ཀ་བྱེད་ཚར་ན་ད་མི་སོ་སོ་དེ་ཡང་དགའ་བ་ཉེ་བོ་དང་གྲོགས་པོ་འདྲ་བོ་དང་འདི་ལ་འགྲོ་དགོས་ར། ཨེ་འདི་ཁོ་དཔེ་ཡག་པོ་ཡོད་རེད། ནི་ཁོ་དཔེ་འདི་དཔེ་སྡུག་རུས་ཡོད་རེད། ད་ཡིན་ནའི་ཁོ་ལ་ཨེ་འདི་སོ་སོ་གི་ཡ་ལས་ཀ་སྤྲད་ཨེ་འདི་བྱེད་ཁོ་ལ་ཡོད་མ་རེད། ཁ་ནང་ལ་ཁོ་རང་ནུས་པ་ཡོད་མ་རེད། ཁོ་སྐྱེས་པ་ནད་པ་ཚ་ཚ་ཁ་ལ་ཉི་མ་ཆུང་དུས་ནི་ཁོ་རང་ཁོ་མ་གི་སྐྱ་ཚ་རེད། ཤིང་དབོར་རེད། ཚང་མ་བྱེད་ཚར། ཁོ་ཡོད་དོ་ལས་ཀ་མ་བྱེད་པ་མེད། ཡིན་ནའི་ངོ་གཉིས་ལ་ར་འདི་མི་འདུག་ལམ་འགྲོ་འགྲོ་ཡ་འགྲོ་བྱེད་མི་འདུག་ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་རོགས་པ་བྱེད་རོགས་གནང་། འོ་དེ་འདྲ་ཡིན། ལགས་སོ། ཨ་ནི་ཚང་མ་ད་ག་རང་ཨ་ཅག་ཁོ་རང་གི་ཞུ་བ་འཐེན། མི་མང་ཚང་མ་ག་ཚོད་ད་རོགས་པ་བྱེད་ཐུབ་བྱེད་རོགས་གནང་། འོ་དེ་ཞུ་བ་འཐེན། ཨ་ནི་ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨོ་དེ་ལས་ད་ངའི་ནང་འདི་རེད། ཨ་ཅག་ཟླ་བ་གི་ནང་ད་རང་རེད་ར། ཨ་ནི་ངས་དེ་ནས་ཨ་ཅག་ནས་སྟོན་དགོས་ར་རང་ཚོ། འདི་ཉལ་ཁང་རེད་ཤག་ད་ཉལ་ཁང་ཉལ་ས། ཁོང་ཚོ་ཚང་མ་མི་ལྔ་བསྡད་ས་རེད་ཤག་སྤུ་གུ་གསུམ། མི་གཉིས། མི་གཉིས། ཨ་ནི་མཆོད་ཁང་ད་རང་རེད་ཤག་ད་ག་རང་ཚོ་ནང་ཁོང་ཉལ་གི་འདུག་ར། ཨ་ནི་ཐབ་ཚང་འདི་རེད་ར། ལོ། ཐབ་ཚང་འདི། ཐབ་ཚང་འདི་རེད། ང་དེ་དགོང་དག་ཀེམ་ལ་ལ་ཕིང་བཙོང་། ཨ་ནི་ཉིན་གུང་དེ་བ་ལ་ཨ་ནི་ཀེམ་ལ་མོག་མོག་འདྲ་བཙོང་། གྲོ་པ་འདྲ་བཙོང་། ཨ་ནི་མཚམས་མཚམས་ལ་ཕིང་ཏིས་མང་བཟོས། ཨ་ནི་ཀེམ་ལ་སྐོར་ར་རྒྱབ་ཨེ་འདྲ་བྱས་ནས་འགྲོ་གི་ཡོད་ལ། ཨ་ནི་ནང་ལ་ཅེ་དེ་མེད་ཅིག་བྱེད་བྱེད་པ་ཡིན། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ང་རོགས་པ་བྱེད་རོགས་གནང་། གང་ཐུབ་ཐུབ་ད་ང་ནང་ཏིས་ཅིག་མི་ལྔ་གི་བསྡད་ས་ལོ་ཅིག་སྐུ་མཁྱེན་གང་ཐུབ་ཐུབ་རོགས་པ་བྱེད་རོགས་གནང་། ཐུགས་རྗེ་གཟིགས། ཨ་ཅག་འདི་ག་རེ་ཀེམ་ལ་མོག་མོག་དང་དེ་འདྲ་བཙོང་ག་འགྲོ་གོ་ར། རེད། འོ་དེ་དེ་ཚང་མ་དྲན་གི་དེ་མཚམས་མཚམས། མཚམས་མཚམས་དྲན་གི་མི་འདུག་ད་འོང་། མ་དྲན་ན་ཁ་ཅིག་འོ་འདི་མེ་སེ་ཇི་ཅིག་བཏང་ཡིན། སྐུ་མཁྱེན་ཨ་ནི་ང་ལ་གལ་སྲིད་ཨེ་འདྲས་ད་ཀེམ་ནང་ལོགས་ལ་ཨེ་འདྲས་བི་ཌི་ཡོ་ཅིག་ལྟ་གི་ཡོད་ན་སྐུ་མཁྱེན་ཞལ་འདེབས་ཡིན་བསམ་ནས་སྐུ་མཁྱེན་ང་ལ་ཨ་ནི་མོག་མོག་རེ་རེ་ཡིན་ན་ད་ག་རེ་ཡིན་ན་ད་ཅིག་ཅིག་ཉོ་རོགས་བྱེད། ཨ་ནི་ད་ཡན་མི་ལ་ད་ག་ལོ་ཞལ་འདེབས་གནང་ད་ལ་ད་སོ་སོ་མོག་མོག་ཅིག་ཉོས་ན་ཨ་ནི་དེས་ང་ལ་ཡིན་ན་ཅིག་ཕན་ཐོགས་ས་རེད། འོ་འདི་འདྲ་རེད། ཨ་ནི་མཚམས་མཚམས་དཔེ་མང་པོ་ལྷག་གི་འདུག་ཨ་ནི་ནང་ལ་དགོང་དག་ཟ། ཨ་ནི་མི་ཁ་ཤས་ད་སོ་སོ་ཡིན་ཅིག་ང་ལ་ད་འདི་ཀེམ་ནང་ལོགས་རོགས་པ་བྱེད་མཁན་ཏིས་ཏིས་ཡོད་ར། འོ་འདི་ཚོ་ལ་བགོ་བཤའ་འདྲ་རྒྱབ་འདི་བྱེད་ཀྱི་ཡོད་ལ། འོ་འདི་འདྲ་རེད། སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་སུ་གིས་གཟིགས་མོ་གཟིགས་ཡོད་ན་སྐུ་མཁྱེན་འོ་འདི་འདྲ་ཅིག་སེམས་པ་ལ་བསམ་ནས་ཨ་ཙི་སྙིང་རྗེ་མོ་ལ་དཀའ་ངལ་ཡོད་རེད་ལབ་ནས་སྐུ་མཁྱེན། ཡ་ཡ་ཅོ་ད་མང་པོ་མང་པོ་མ། དེ་ཨ་ཅག་ཟླ་བ་གིས་ད་ང་ཚོ་གཞིས་ཆགས་ང་ཚོ་ད་ང་ཚོ་ཀོ་ལེ་གར་མི་ཚང་མ་ཧ་གོ་གོ་ར། ཨ་ནི་ཀེམ་ཀེམ་ལ་མོག་མོག་དང་གྲོ་པ་དང་དེ་འདྲ་བཙོང་ག་སླེབས་འདུག་ཡ། དེ་འདྲ་བཙོང་ག་སླེབས་དུས་ཨ་ནི་ཁོ་ཧ་རེ། ཨ་ཅག་ཁོ་རང་གིས་ད་ཉོ་མཁན་དེ་འདྲ་ཡོད་ན་ཉོ་རོགས་བྱེད་ལབ་འདུག་ཨ་ནི་ཞལ་འདེབས་ཡིན་བསམ་ཡོད། འོ་དེ་གི་ཨ་ཅག་ཁོ་རང་གིས་ཞུ་བ་འཐེན་གྱི་འདུག་ཨ་ནི་ང་རང་ཡིན་ནའི་ཏིས་མང་ང་ཡིན་ནའི་བཟོས་ཐུབ་ས་རེད། ད་དྲན་གྱི་མ་རེད། ཨ་ནི་ང་བཟོས་ཐུབ་མི་འདུག་བློ་ཁོག་སྐྱེ་ཐུབ་མི་འདུག་ག་ལ་ན་སོ་སོ་ལ་མ་རྩ་མེད་རེད། གང་ཁུ་ཅིག་བྱས་མེད། འོ་འདི་གི་སེམས་པ་ལ་བསམ་ནས་ད་ནི་ཞེ་དྲག་བཟོས་ཐུབ་མི་འདུག་ད་གལ་སྲིད་ང་འདི་སེམས་པ་ལ་མ་འོ་ད་ཡག་པོ་དྲན་ས་རེད་འདི་ཟེར་བསམ་ན་ར་ང་ཏིས་ང་ཡིན་ནའི་བཟོས་ན་བའི་སྐྱིད་པོ་འདུག་ར། འདི་ཅིག་ཉུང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 ་བཟོས་ན་བས་ཡང་སོ་སོ་སེམས་པ་ལ་ཁ་སང་ལ་ཨ་ཙི་ང་འདང་གི་མི་འདུག་ང་སྤུ་གུ་དང་ག་རེ་ཐོག་ནས་འདང་གི་མི་འདུག་ཕིས་དང་ག་རེ་ཕྱིན་ནས་འདང་གི་མི་འདུག་ལ། ཨ་ནི་ད་སོ་སོ་དཀའ་ལས་ག་ཚོད་རྒྱག་ནས་བས་འགྲུབ་ནས་མི་འདུག་ནས་དཀོན་མཆོག་བཀའ་དྲིན་གྱིས་ན་ཚ་མི་འདུག་ད་འོ་འདི་ང་ཏིས་ཅིག་རྒྱལ་ས་ཤ་རོ། འོ་འདི་འདྲ་རང་རེད་ལ། ལགས་སོ་ཡ་ཡ། ཐུགས་རྗེ་གཟིགས། ཨ་ནི་སྐུ་མཁྱེན་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་འོ་འདི་འདྲ་རང་སྐུ་མཁྱེན་དེ་བྱེད་རོགས་བྱེད་སྐུ་མཁྱེན། ལགས་སོ། ཨ་ནི་ཨ་ཅག་ཟླ་བ་ལ་ད་གལ་སྲིད་རོགས་པ་བྱེད་མཁན་ད་སུ་ཡིན་ནའི་གི་ང་ལ་ཡི་ཀོན་ཊེག་བྱས་ན་འགྲིག་གོ་རེད། ཨ་ནི་ཨ་ཅག་ཟླ་བ་ལ་ཡི་ཀོན་ཊེག་བྱས་ན་འགྲིག་གོ། ངའི་ཕོན་ནམ་བར་འདི་ལ་བཞག་བཞག་གོ། ཨ་ཅག་ཁོ་རང་དངོས་གནས་དྲང་གནས་ཀྱི་སྐྱོ་བོ་རེད་ཟེར་ར། ང་ཡི་ནང་ད་ག་རང་སླེབས་ཡོད་དེ་རིང་། ཨ་ཅག་ཁོ་རང་གིས་ང་ལ་ད་ཞུ་བ་འཐེན་ནས་ང་བི་ཌིའོ་ཅིག་དེ་རིང་ཨ་ཅག་ཁོ་རང་ལ་རོགས་པ་བྱས་ནས། ཨ་ནི་བི་ཌིའོ་ཅིག་བཟོ་རོགས་བྱེད་ལབ་ནས་ཨ་ཅག་ཁོ་རང་ཞུ་བ་འཐེན་སོང་ཡིན་ཏེ། དཀའ་ངལ་འཕྲད་བསྡད་ར། མི་ལ་དཀའ་ངལ་འཕྲད་ནས་ཨ་ནི་འདི་སླེབས་པ་རེད། འོ་དེ་གི་གང་ཚོད་རོགས་པ་བྱེད་ཐུབ་བྱེད་རོགས་གནང་། ནང་ད་ག་རང་ལས་ཐབ་ཚང་རེད་ལ། ལགས་སོ། ཨ་ནི་ཚང་མ་ནེག་སི་བརྙན་ཐུང་ནང་མཇལ་ཡོང་།